ལགས་སོ། དེ་ད་ང་ཚོས་སྦེལ་ཀོབ་གཞིས་ཆགས་ཀྱི་ད་ཁྲོམ་ས་ཆུང་ཆུང་ཞིག་རེད་དེ། ད་དེ་རིང་ཆར་པ་རྒྱག་དང་ཆར་པ་ཉི་མ་གཉིས་རྒྱག་སོང་། དང་པོ་ད་ཁྱེད་ཉི་མ་ཆར་པ་དེ་དཔེ་མ་ཚད་ཨ་ནི་མི་ཚང་མ་ལ་ཡང་བདེ་བ་ཞིག་བྱུང་ཤག་ད་དེ་ཞིང་ཁ་དང་དེ་འདྲ་ཐོག་ལ་སྟོན་ཐོག་ལ་དཔེ་མ་ཚད་ཆུ་ཡག་པོ་རག་ཤག་དེ་ཟླ་བ་དྲུག་ཆར་པ་མ་རྒྱག་ཚེ་མི་ཚང་མ་སྐད་ཤོར་ནས་ཨ་ནི་དཔེ་མ་ཚད་ད་ཚ་བ་དེ་འདྲ་ཆེན་པོ་བྱས། ཨ་ནི་བསམ་བློ་བཏང་དུས་ཙམ་པ་ལ་ཚང་མས་ཀྱི་ད་ལྟ་བོར་ཡོད་ར། བོར་ཟེར་ན་ད་ཁོང་ཚོ་གི་ཞིང་ཁ་ལ་ཆུ་བླུགས་ས་བོར་བྲུས་བཞག་ར། བོར་ཡོད་ས་ནང་ལོགས་ཆུ་འདི་ཚོ་པུ་ར་སྐམ་བྱས་ཆུ་ཁྱོན་མེད་པ་བྱས། ཨ་ནི་ཀ་ཝེ་རི་རི་ཝར་ལ་ཅིག་འདི་ད་བེད་པུ་ར་སྐམ་ས་ཆུ་ཡོད་ས་ཡོད་ན་མེད་ན་བྱས་ར། འོ་འདི་སྐམ་པུ་ར་བྱེད་དོ། འོ་འདི་ཅན་ད་ཁ་ཚེ་ཆར་པ་མེད་མི་པུ་ར་སྐད་ཤོར་བྱས་ཞིང་ཁ་པུ་ར་སྟོན་ཐོག་འདི་ཚོ་པུ་ར་བ་སྐམ་ཁྱད་མཚར་དེ་ཆགས། ད་ཁ་སང་ཉི་མ་གཉིས་རིང་ཆར་པ་ཡག་པོ་ཞིག་བརྒྱབ་སོང་། ཆར་པ་ཡག་པོ་བརྒྱབ་ནས་ད་ད་ལྟ་དེས་མི་འདུག་དེས་བདེ་བ་དང་ཚང་མ་སྐྱིད་པོ་བྱུང་ཤག་དེ་བ་ཡང་ཡང་སྦེལ་ཀོབ་ལ་ཡ། ཨ་ནི་ད་ད་ལྟ་དེ་དེ་དང་གནམ་གཤིས་དེ་འདྲ་ཟེར་དཔེ་མ་སྲིད་ཡག་པོ་བསྡད་ཤག་དེ། འོ་འདུག་ཟེར་དཔེ་མ་སྲིད། ང་རང་མི་མང་ཚང་མ་དཔེ་བདེ་བ་ཡག་པོ་བྱུང་ཤག་སྐྱིད་པོ་བྱུང་ཤག་ཞིང་ཁ་ཡོང་བ་འདུག་ཟེར་པུ་ར། ད་ད་དུང་ད་དུང་ད་ཉི་མ་གཉིས་ཆར་པ་ཡང་རྒྱབ་དགོས་ཡོད་རེད། དེ་རྒྱབ་པ་ན་ནི་དེས་དེ་ཡང་འགྲོ་ད་ནི་གྲང་དེས་མ་ཚ་བ་དེ་མ་དེས་མ་འཇགས་འགྲོ་ཡ་གི་དེ་འདུག་ཞུ་ཡ་ཡིན། འོ་འདུག་ཞུ་ཡ་ཡིན། ད་འདི་སྦེལ་ཀོབ་གཞིས་ཆགས་རེད། ད་ད་རེས་ཆར་པ་རྒྱབ་དཔེ་མི་མང་པུ་ར་སྐྱིད་པོ་ཞིག་བྱུང་ཤག་ཞུ་ཡ་ཡིན་རྣམ་པ་ཚོ། ད་ཟླ་བ་དྲུག་ཆར་པ་མ་རྒྱབ་ར་པུ་ར་སྟོན་ཐོག་པུ་ར་སྐམ་བྱས་ནི་མི་པུ་ར་ཁ་ཤས་ད་ཁག་པོ་ར་ཆགས། ཆུ་དེ་དེ་འདྲ་པུ་ར་སྐམ་བྱས་ཆར་པ་མི་འདུག་ཆུ་སྐམ་འདུག་ད་ཁོང་ཚོ་བ་བོར་འདྲ་བྲུས་ཞིག་ཆུ་འབྱོར་བ་དེ་ཆུ་དེ་ནི་སིན་དི་མདའ་མོ་ལ་ཞུ་འགྲོ་འདུག་དེ་མདའ་མོ་བཏང་མཁན་མང་དྲགས་ཆུ་བརླན་པ་འགྲོ་འདུག་ཨ་དེ་གི་ཆུ་པུ་ར་རྫོགས། ས་བ་ལ་ཆུ་ཡོད་ཡིན་ཚང་མ་རྫོགས། ཆུ་མེད་པ་བྱས་དཀའ་ངལ་ཆེན་པོ་ཞིག་ཆགས་ཤག་ད་ཁ་སང་ཉི་མ་གཉིས་རེ་ཆར་པ་ཞིག་བརྒྱབ་སོང་། ད་ཧུན་སུར་དང་པྲ་ཡ་པ་ཏན་དང་ག་ས་ག་ལ་བརྒྱབ་ཤག་སྦེལ་ཀོབ་ལ་མདང་དགོང་དང་ཁྱེད་མདང་དགོང་ར་བརྒྱབ་སོང་། ཁྱེད་ཉི་མ་བརྒྱབ་སོང་། འོ་འདི་གི་ཏེས་ད་ཚ་བ་དེ་མར་འཇགས་ཤག་ཏེས་འཇགས་ཤག་ད་ལྟ་བེད་འཇགས་མི་འདུག་ད་དུང་ཡིན་ན་ཆར་པ་ཉི་མ་གསུམ་ཙམ་ལ་ཀན་ཊི་ནུ་རྒྱབ་དགོས་ཡ་དེ་འདྲ་རེད་ཤག་གལ་སྲིད་རྒྱབ་ཡོད་ན་ད་དཔེ་མ་སྲིད་ནི་ཡག་པོ་རེད་ས་རེད་ཤག་མི་མང་ཚང་མ་ལ་སྟོན་ཐོག་ཡག་པོ་བྱུང་སོང་ན། སྟོན་ཐོག་ཡག་པོ་བྱུང་ན་ད་བ་ས་ནི་སོ་སོ་ཁ་ལག་དང་ག་རེ་ཡིན་ན་ཞིམ་པོ་ཟ་ཡ་རེད་བ། སེམས་ཁྲལ་བཟོས་མ་རེད་བ། འོ་དེ་འདྲ་རེད་ཤག་ད་དེ་སྦེལ་ཀོབ་རེད། ད་ལྟ་ངའི་ཁྲོམ་ས་ཁྲོམ་ཆུང་ཆུང་འོ་འདི་བསྟན་ཡིན་པ། ང་ད་ལྟ་དེ་སླེབས་དུས་ཇ་འཐུང་ག་སླེབས་ཡིན་པ། ངས་འདི་བཟོས་ན་བསམ་སོང་། རྣམ་པ་ཚོ་ལ་ཡང་འདི་གཞིས་ཆགས་ཀྱི་གནས་ཚུལ་འདྲ་བོ་ག་འདྲ་རེད་བྱས་ན་བསམ་ནས་ཡང་ཁ་ཤས་ཀྱི་ཐུགས་ལ་ཡང་འདི་འདྲའི་བྱ་དེ་བ་འདི་ཡིན་ད། ད་ངས་འདི་གནས་སྟངས་འདི་བལྟས་ཟིན་ངས་རྣམ་པ་ཚོ་འདི་ཞུས་པ་ཡིན། འོ་འདུག་ཟེར་ད་ལྟ་དཔེ་མ་སྲིད་གནམ་གཤིས་སྐྱིད་པོ་ཕྱིན་བྱ་བལྟས་ཟིན། འོ་འདུག་ད་ང་ད་ཆར་པ་ཉི་མ་གཉིས་གསུམ་ད་ལྟ་རྒྱག་དགོས་རེད། འདི་རྒྱབ་པ་ན་སྣང་དག་ཡོང་ས་མ་རེད་ཞུ་ཡ་ཡིན། འོ་འདུག་ཟེར་ད་ད་བོད་པ་དང་འདི་བོད་པ་དང་འབྲུག་དང་རང་སུ་རང་བོད་པ་དང་འགྲོ་ཟེར་ད་འདུག་ཟེར། ད་ངས་དུ་ཧ་བསྟན་དགོས་རེད་བ། གནས་སྟངས་ག་འདྲ་ཡོད་ན་ཚང་མ་དུ་ཧ། ད་དེ་ནས་པུ་ར་དུ་ཟེར་ད། དུ་བ་ད། ཅ་ལག་ཡང་ཉོ་ས། ཤིང་གི་ཅ་ལག་དང་ནང་ལ་ཅི་དང་། ཕ་ནི་ཅར་དེ་བཟོ་དགོས་བྱུང་ན་དེ་འདྲ་ཅ་ལག་ཉོ་ས་རེད་ཤག་ཕ་ནི་པ་ད་རེ་ཤན་ཉོ་ས་རེད་ཤག་འོ་དེ་རེ་ཤན་ཉོ་ས་ཤག་དེ་འདྲ་རེད་ཤག་འདི་སབ་ཇི་བཟོ་ས་དེ་འདྲ་ད། དེ་འདྲ་ད་ད་རེས་དེ་སྒོ་རྒྱག་ཤག་གཟའ་སྤེན་པ་རེད་བ། ཤ་ཉོ་ས་དེ་ཚོ་པུ་ར་ཡིན་ཡ་ཡ་རེད། ད་ཡ་ཞེ་དྲག་འགྲོ་མ་དགོས་ཤག་རེད་བ། འོ་དེ། འདུག་སེ་ད་འདི་སྦེལ་ཀོབ་ཀྱི་ད་ང་རང་ཚོ་གི་གཞིས་ཆགས་ཀྱི་ཁྲོམ་ས་ཁྲིད་ལ་ཡོད་རྒྱུ་དེ་རེད། འོ་འདུག་སེ། ད་གནམ་གཤིས་དེ་སྐྱིད་པོ་ཕྱིན་ཤག་ཁ་སང་ཁ་ཉིན་ད་ཟླ་བ་དྲུག་བདུན་ཆར་པ་མ་རྒྱག་ནི་པུ་ར་ཞེས་ནི་ད་འོ་ནས་ཞིང་ཁ་དེ་ག་རེ་རེད་གོང་ད་ཁ་ཆེ་ཞིང་ཁ་མང་པོ་ཞིག་འཕྲོ་བརླག་འགྲོ་འདུག་ཨ། ད་དང་པོ་ཆར་པ་དེ་ད་དང་པོ་ད་ཁ་ཉིན་མོ་ཆར་པ་དེ་ཏིས་ད་སྐྱབས་ཤག་མང་པོ་ཞིག་མི་ནས་ཨ་དཔེ་སྐྱིད་པོ་བྱུང་ཤག་ད་གནམ་གཤིས་ནས་ཡག་པོ་ཞིག་ཆགས་སོང་ཞེས། འོ་འདི་འདྲ་རེད་ཤག་ཞུ་ཡ་ནི་ག་ཚོད། ད་འདི་ནས་འགྲོ་ལ་ཤིན་པོ་འགྲོ་ས་ལམ་ཁ་རེད། འོ་འདི་ནས་ལ་ཤིན་པོ་འགྲོ་ས་ལམ་ཁ་རེད། ང་རང་ཚོ་ལ་ཤིན་པོ་འགྲོ་ས། འོ་ད་དུས་པ་ཤར་རྒྱག་ཕྱིན་པ་ན་མགོ་ལ་ཁ་ལག་ཟིན་ནས་ང་ཚོ་ཀེམ་ལྔ་པ་དྲུག་པ་ཡོད་དུས་ཧའི་ཝེ་རོཌ་གི་ཝལ་མ་ཡོད། འདི་ནས་ཀི་ལོ་མི་ཊར་4ཡོད་རེད། འོ་འདི་ནས་མ་ཝལ་མ་ཨ་ནི་མགོ་ལ་ཁ་ལག་ཟིན་འདི་ནས་ཕར་ཡོད་རེད། འོ་འདུག་ཟེར། ལགས་སོ། དེ་ནི་དེ་ཕོ་ཊོ་གྷ་ར་ཕི་དེ་སུ་རེད་ཟེར་ན་ང་རེད། ད་བསྟན་འཛིན་རྡོ་རྗེ། རྡ་རམ་ས་ལ་མེག་ལོར་གྷན་ཇི་ཉེ་བ་ཡོད་བ། ཨོ་ང་མ་ད་ལྟ་སྦེལ་ཀོབ་སླེབས་བསྡད་པ་ད་ལོ་གསུམ་ལྷག་ཅིག་བྱུང་སོང་། ཨོ་ལོ་གསུམ་དང་ཟླ་བ་གཅིག་ཅིག་བྱུང་སོང་། གནས་སྟངས་ཏོག་ཙམ་ཆགས་བསྡད་རེད་འདུག་བ། ཡ་འདི་ཏོག་ཙམ་མ་ཚར་བ་དེ་འདྲ་ཡར་སླེབས་ཐུབ་ས་མ་རེད་ཞུ་ཡ། ཁྱེད་འདིར་སླེབས་བསྡད་ཡ་མ་རེད། ཨོ་འདུག་ཞུ་ཡ་ཡིན་ནོ་ཟེར། ཨ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གྲོགས་པོ་ཚོ་ཚང་མ་སྐྱིད་པོ་ཡང་དང་། ལས་དོན་ག་རེ་གནང་པ་ཡིན་ན་དེ་པུ་ར་འགྲུབ་ཡག་དང་དེ་འདྲ་ཐོག་ལ་སྨོན་ལམ་རྒྱག་ཡིན་ཞུ་ཡ་ལ། ད་ཡ་དེ་ང་ཚོ་ཡོད་ན་མེད་ན་ད་ལྟ་དེ་དེ་ལ་ག་རེ་ཟ། སྤྱིར་བཏང་ང་ཚོ་རྣམ་གྲོལ་གླིང་དགོན་པ་ཡོད་རེད་བ། དེ་ལ་ད་ཁོང་ཚོ་ང་ཚོ་ཡོད་ད། འབྲུག་ནུབ་རྒྱུད་བདེ་སྐྱིད་ཁོང་གི་མཆོད་རྟེན་དང་འདི་བཞེངས་བྱས་རེད་བ། འོ་དེའི་སྐོར་ལ་ཅིག་སྨོན་ལམ་རྒྱག་ན་སྨོན་ལམ་ཞུ་འདུག་གི་འདུག་ཨ། མི་མང་མང་པོ་ཅིག་ས་ཆ་ག་ས་ག་ནས་འདུག་ཕེབས་ཡོང་བ། ས་ཆ་ཕྱོགས་ག་ས་ག་ནས། འོ་དེ་འདྲ་ཞུ་ཡ་དང་དེའི་ཐོག་ལ་ཡང་ནི་ཚང་མ་གིས་ནི་ཧ་གོ་གོ་ག་རེད། དེ་འདྲ་ཡིན་དུས་ད་ང་ཡི་དེ་ང་རང་སེམས་གྲོགས་པོ་དང་ནི་སྤྱི་བཏང་སྤུན་ཀྱག་ཚོ་ཚང་མ་ག་འདྲ་ཞིག་ཡིན་ན་མ་ཐུག་རྒྱུན་རིང་ཁྱིམ་རྒྱུད་ག་བ་ཞུ་ཡོད་ན་ཚང་མ་ལ་སྨོན་ལམ་རྒྱག་གི་ཡིན་ཞུ་ཡ་དང་། ལགས་སོ། ཨ་ནི་ད་རེས་གཟའ་སྤེན་པ་འདི་ལ་ཚང་མ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། Bye bye. Bye bye, Miss Good Night. Yeah, okay, bye.